གང་ས་དེ་ནི་གང་ཡང་ང་ལ་བདེན་པ་ཐུབ་པ་ལྷག་ཏུ་ནི་ལས་ཀ་ཡུལ་དུ་བྱེད་པའི་དེ་ནི་བློ་ཤེས་ཀྱི་ཡིན་པ་ཆོས་ཀྱི་ལས་འགའ་རེ་ཁྱད་པར་གྱིས་ཕྱེ་དབྱེ་བ་ནི་ཡོད་པ་མིན་ཏེ། ས་བཅུ་ཡི་མདོ་ལས་སོ། ད་ཇི་ལྟར་བར་སྣང་བྱ་བྱེད་ཟད་མི་འགྱུར། བརྗོད་པ་ནི་མ་ཡིན་ཞེས་མི་གཏོང་ལ་མི་གཏོང་། དེ་ལྟར་རྒྱ་བོད་ཡི་གསེར་གྱི་ས་ཀུན་ཀྱང་། བརྗོད་མིན་ཉིད་ན་ཉན་པ་ག་ལ་ནུས། ཞེས་བར་སྣང་གི་ནམ་མཁའ་ལ་ཟེར། ཞེས་འདོད་ཀྱང་བྱ་ཡི་བྱེད་ཡུལ་འཇིག་རྟེན་གྱི་མཁས་པ་རྣམས་ཀྱི་ངག་གིས་བརྗོད་པ་དང་བློས་མཐོང་བ་མིན་པ་བཞིན་དུ། བྱ་ལྟ་བུའི་དོན་དམ་པའི་ས་རྣམས་ཀྱིས་བྱ་དང་དཔེ་བྱ། ནམ་མཁའ་ལྟ་བུའི་ཆོས་ཉིད་ལ་འདོད་ཀྱང་དེའི་འདོད་ཚུལ་འཕགས་པ་ཉམས་སུ་མྱོང་བ་ཇི་བཞིན་པ་ཡིན། འཆད་པ་པོའི་འཕགས་པས་ཀྱང་བརྗོད་པར་མི་ནུས་ན་ཉན་པ་པོ་རྣམས་ཀྱིས། ཉན་པ་པོ་རྣམས་ཀྱིས་གཟིགས་པ་ཇི་བཞིན་པ་ཉན་པར་མི་ནུས་པར་གསུངས་སོ། ད་དེ་ལྟར་དེ་དོན་དག་སྙིང་པོ་དེ་རིག་རིག་བྲིས་སོང་ན་ག་རེ་གསུང་གི་ཡོད་རེད་ཟེར་ན། ས་བཅུའི་མཉམ་གཞག་ཡེ་ཤེས་ཀྱི་སྟོང་པ་ཉིད་ཀྱི་དོན་དེ་རྟོགས་པ་ཅི་ཟེར་ན། རེ་བ་འཕགས་པ་རང་ཉིད་ཀྱི་དེ་ནི་ཉམས་མྱོང་གི་སྟེང་ནས་རྟོགས་ཚུལ་དེ། རང་ཉིད་ཀྱི་ཉམས་མྱོང་གི་སྒོ་ནས་རྟོགས་ཚུལ་དེ་གཞན་ལ་ཇི་ལྟ་བ་བཞིན་དུ་ངག་གི་སྒོ་ནས་རང་ཉིད་ཀྱིས་བརྗོད་ཆོག་གི་ཡོད་མ་རེད། ད་དེ་བརྗོད་མི་དགོས་པ་དེ་འདྲ་ཡིན་ན་དེ་ནི་ཉན་པ་པོས་ད་དེ་བས་ཀྱང་གནས་ཚུལ་དེ་ཡི་ཐད་རྒྱབ་ཏུ་དེ་བས་ཀྱང་གོ་ནི་ཡོད་མ་རེད། དེ་ནས་བྱ་སྣང་ལ་བར་སྣང་ལ་དེ་ནི་བྱ་བཅུ་དེ་ནི་མཐུད་ནས་རྗེས་དང་ནང་གི་འགྲོ་སྲིད་རྗེས་དང་དུ་ཚོ་མཁས་པ་རྣམས་ཀྱིས་དེ་ནི་ངག་གིས་བརྗོད་པ་དང་རྗེས་མི་འདྲ་བ་དེ་ཤེས་དེ་མེད་པ་དང་འདྲ་བ་རེད་གསུངས་རེད་བ། ད་དོན་དག་དོན་གྱི་སྟེང་དུ་ག་རེ་འཇོག་དགོས་སམ། ས་བཅུའི་མཉམ་གཞག་ཡེ་ཤེས་ཀྱིས་རང་རང་གི་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་རེད། སྟོང་པ་ཉིད་མངོན་སུམ་དུ་རྟོགས་པ་དེ་འཕགས་པ་རང་ཉིད་ཀྱི་སྟོང་པ་ཉིད་མངོན་སུམ་དུ་རྟོགས་ཚུལ་དེ་ཉམས་མྱོང་གི་སྟེང་ནས་སོ་སོ་རང་གིས་ཧ་གོ་གི་རེད་མ་གཏོགས། ཕ་ཡི་མངོན་སུམ་དུ་རྟོགས་ཚུལ་གྱི་གནས་ཚུལ་ཅིག་གཞན་ལ་ཤོད་ག་བྱུང་ན་ཤེས་ཤེས་ཡོང་བ། བུ་རམ་མངར་མོ་དེ་གཅིག་པ་དང་བུ་རམ་ཁྱོད་ཀྱིས་ཟ་ཉེ་ཟ་མ་མྱོང་བ་ཅིག་ལ་བུ་རམ་ཟ་འདི་ཁྱོད་མངར་མོ་འདུག་ཟེར་གང་བྱས་ན་མངར་ཐང་གི་ཤོད་ག་བྱུང་ན་ཤོད་ཤེས་ཀྱི་མ་རེད་བ། ཁོ་དང་གཅིག་པ་རེད་གསུངས། ད་དེའི་གནས་ཚུལ་དེ་འགྲིག་རེད་བ། ད་འགྲིག་རེད། དེ་ཚོ་གཟིགས་པ་ཇི་བཞིན་ཉན་པར་མི་ནུས་པར་གསུངས་སོ་ཟེར་གྱི། ད་གཉིས་པ་ལ་གསུམ་གསུངས་ད། ད་གཉིས་པ་ལ་གསུམ། གཉིས་པ་ལ་གསུམ་པོ་གང་ཡིན་ཟེར་ན། རཀྵ་སོགས་ས་ལྔ། ས་ལྔ་བཤད་པ་དང་ཟེར། རབ་ཏུ་དགའ་བ་ལ་སོགས་ས་ལྔ་བཤད་པ་དང་། ས་དྲུག་པ་མངོན་དུ་གྱུར་པ་བཤད་པ། རིང་དུ་སོང་བ་སོགས་ས་བཞི་བཤད་པ་དང་། ས་བཅུ་བཞིའོ། ས་བཅུ་དྲུག་ཏུ་བཤད། དང་པོ་ལ་ལྔ་ཞེས་པ་དང་། ས་དང་པོ་རབ་ཏུ་དགའ་བ་དང་། ས་གཉིས་པ་དྲི་མ་མེད་པ། ས་གསུམ་པ་འོད་ཆེ་བ་དང་། ས་བཞི་པ་འོད་འཕྲོ་བ། ས་ལྔ་པ་སྦྱང་དཀའ་བ་བཤད་པའོ་ཞེས་དང་། ས་ལྔ་པ་ཐུབ་པ། ད་ས་དང་པོ་རབ་ཏུ་དགའ་བ་ཞེས་ལ། ཁྱད་གཞི་ས་ཡི་ཡོན་ཏན་མདོར་བསྟན་པ། ཁྱད་ཆོས་ས་ཡི་ཡོན་ཏན་རྒྱས་པར་བཤད། ས་ཡི་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བའོ། དང་པོ་ནི་ས་དང་པོ་ལ་གནས་པའི་རྒྱ་ཡི་སེར་པོ་སྔར་བཤད་པའི་ཚུལ་གྱིས་ཟེར། འགྲོ་བ་རང་བཞིན་མེད་པར་མཐོང་བའི་རང་བཞིན་མེད་པའི་སྙིང་རྗེའི་སྙིང་རྗེ་གི་ཁྱད་པར་དུ་སོང་བ་འདིས་སེམས་གང་འགྲོ་བ་རྣམས་རྣམ་པར་སྒྲོལ་བར་བྱ་ཕྱིར་དུ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ཅིང་བྱང་སེམས་ཀུན་ཏུ་བཟང་པོའི་སྨོན་ལམ་གྱི་དགེ་བ་རྣམས་རབ་ཏུ་བསྔོ་བ། རབ་ཏུ་དགའ་བ་ཞེས་པའི་མིང་གིས་གཉིས་སུ་སྣང་བ་མེད་པའི་ཡིད་དེའི་འབྲས་བུ་ཡོན་ཏན་གྱི་གྲངས་ལ་སོགས་པ་ཉེ་བར་མཚོན་པ་ལ་རབ་ཏུ་གནས་པའི་བྱང་སེམས་ཀྱི་དོན་དམ་པའི་སེམས་དེ་ནི་འཇིག་རྟེན་ལས་འདས་པའི་སེམས་དང་པོ་ཞེས་བྱའོ་ཟེར་ལ། ད་དེ་ག་རེ་གསུངས་རེད་ཟེར་ན། ཁྱད་གཞི་ས་ཡི་ངོ་བོ་མདོར་བསྟན་ངོ་རེད་བ། ད་ཞ་རུ་ག་རེ་རྩ་བ་ག་རེ་གསུངས་སོང་ཟེར་ན། ཁ་སང་དང་པོ་ཡི་ཤོག་ལྷེ་གི་དང་པོ་སྐད་ཆ་གསུངས་ཚར། རྒྱལ་བའི་སྲས་པོ་འདི་ཡིས་སེམས་གང་འགྲོ་བ་རྣམས། རྣམ་པར་སྒྲོལ་བར་བྱ་ཕྱིར་སྙིང་རྗེའི་དབང་གྱུར་ཅིང་། ཀུན་ཏུ་བཟང་པོ་སྨོན་པའི་རབ་ངན་རྫོགས་པ་ལ་རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ་ཟེར། ད་ལན་ཁྱད་གཞི་ས་ཡི་ངོ་བོ་མདོར་བསྟན་ངོ་རེད། ས་ཡི་ངོ་བོ་མདོར་བསྟན་ངོ་ག་རེ་བཤད་ཀྱི་ཡོད་ཟེར་ན། རེ་བ་རྒྱ་ཡི་སྲས། དོན་ནི་གསུངས་པའི་དོན་ནི་ཐོག་བྱང་ཆུབ་སེམས་ཀྱི་གཞི་གཅིག་བདག་ཉིད་ཀྱི་ག་རེ་རེད་ཟེར། ཁྱད་གཞི་ས་ཡི་ངོ་བོ་མདོར་བསྟན། ཁྱད་ཆོས་ས་ཡི་ཡོན་ཏན་བརྗོད་པ་ཡི། ས་ཡོན་ཏན་བརྗོད་པ་ཡི་དང་པོ་ནི་ད་ག་ཡིན་པ་དང་། དེ་ད་ག་ཡིན་པ་དེ་ས་དང་པོ་ལ་གནས་པའི་རྒྱལ་བའི་སྲས་པོ་དེ་རེད། འདི་དང་པོ་དེ་རེད་ད། སྔར་བཤད་པའི་ཚུལ་གྱིས། སྔར་བཤད་པའི་མཆོད་བརྗོད་སྐབས་སུ་རེ་བ་སྙིང་རྗེ་གསུམ་བཤད་པ་རེད་བ། སྙིང་རྗེ་ལ་དམིགས་པའི་སྙིང་རྗེ་བཤད་པ་རེད། བྱས་ཙང་སྙིང་རྗེ་ལ་དམིགས་པའི་སྙིང་རྗེ་བཤད་པ་ཡིན་ཙང་ད། ས་དང་པོ་ལ་གནས་པའི་རྒྱལ་བའི་སྲས་པོ། སྔར་བཤད་པའི་ཚུལ་གྱིས་འགྲོ་བ་རང་བཞིན་མེད་པར་མཐོང་བའི་ཟེར། ད་དེ་ཡང་འགྲོ་བ་རང་བཞིན་མེད་པར་མཐོང་བའི་ རང་གཞན་གཉིས་ཀྱི་སྙིང་རྗེའི་དམིགས་ཡུལ་ཁྱད་པར་དུ་གསུངས་པ་འདི་ཡིན་ཞེས་བཅོམ་ལྡན་རེ་བ་ལྡེ་མིག་གི་ཁྱད་པར་དེ་ཡི་སེམས་ཅན་ལ་དམིགས་ཡུལ་དུ་བཟུང་ནས་དེའི་སྟེང་ནས་སྙིང་རྗེ་སྐྱེ་བའི་དམིགས་ཡུལ་ལ་དམིགས་བཟུང་བ་འདི་ཡི་སེམས་གང་འགྲོ་བ་རྣམས་རང་གི་སེམས་གང་འགྲོ་བ་རྣམས། རྣམ་པར་གྲོལ་བར་བྱ་ཕྱིར་དེ་ལྟ་བུའི་སྡུག་བསྔལ་ལས་གྲོལ་བར་བྱ་བའི་ཆེད་དུ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ཅིང་ཞེས་རྒྱལ་བའི་སྲས་པོ་དེ་བྱང་སེམས་ཀུན་ཏུ་བཟང་པོས་བསྙེན་པའི་སྨོན་ལམ་གྱི་དགེ་བ་རྣམས་རབ་ཏུ་བསྔོ་བ་ཞེས་དང་། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་གྱི་དགེ་བ་རྣམས་རབ་ཏུ་བསྔོ་བ། རྒྱལ་བའི་སྲས་པོ་འདི་ཡི་སེམས་གང་འགྲོ་བ་རྣམ་པར་གྲོལ་བར་བྱ་ཕྱིར་སྙིང་རྗེ་དབང་གིས་ཀུན་ཏུ་བཟང་པོ་བསྙེན་པའི་རབ་ཏུ་རབ་ངན་དགའ་བ་ལ་རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ། ཅེས་རབ་ཏུ་དགའ་བ་ཞེས་པའི་མིང་ཅན། གཉིས་སུ་སྣང་བ་མེད་པའི་ཡེ་ཤེས་དང་གཉིས་སུ་སྣང་བ་མེད་པའི་ཡེ་ཤེས་དེ། བདེན་འཛིན་གྱི་སྤྲོས་པ་དང་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་གཉིས་སུ་མེད་པའི་ཡེ་ཤེས་དེ་ཡི་འབྲས་བུ་ལ་བརྟེན་ནས་ག་རེ་ཡོང་གི་ཡོད་པ་ཟེར་ན། ཡོན་ཏན་གྱི་གྲངས་ལ་སོགས་པའི་ཉེ་བར་སོན་པ་ལ། རབ་ཏུ་གནས་པའི་བྱང་སེམས་ཀྱི་དོན་དམ་པའི་སེམས་དེ་ནི་འཇིག་རྟེན་ལས་འདས་པའི་སེམས། དང་པོ་ཞེས་བྱའོ། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ། རྩ་བ། རྩ་བའི་ཡིག་ཤོ་ལོ་ཀ་གཅིག་པོ། དེ་ལ་ས་བཅུ་པའི་མདོ་ལས་གསུངས་པའི་སྨོན་ལམ་ཆེན་པོ་བཅུ་ལ་སོགས་པ། ས་བཅུ་པའི་མདོ་ཡི་སྐབས་སུ་ཞེས་ཟེར་བ། ས་བཅུ་པའི་མདོ་ལས་གསུངས་པའི་སྨོན་ལམ་ཆེན་པོ་བཅུ་ལ་སོགས་པ། སྨོན་ལམ་འབུམ་ཕྲག་གྲངས་མེད་པ་བཅུ་ས་དང་པོ་ཡི་འདེབས་པ་ནི། ས་དང་པོ་ནི་འདི་ནི་སྨོན་ལམ་འབུམ་ཕྲག་གྲངས་མེད་པ་བཅུ་ལ་རེ་བ་ས་དང་པོའི་སྨོན་ལམ་འདེབས་རེད། ཀུན་ཏུ་བཟང་པོའི་སྨོན་ལམ་གྱི་ནང་དུ་བསྡུས་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་གྱི་ནང་དུ་བསྡུས་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་གྱི་བཟང་སྤྱོད་རེད། སྨོན་ལམ་མ་ལུས་པ་འདུ་བའི་ཆེད་དུ་གཙོ་བོ་ཀུན་ཏུ་བཟང་པོའི་སྨོན་ལམ་བཀོད་དོ། རྩ་བའི་སྐབས་སུ་ས་དང་པོ་བས་ཏེ། རེ་བ་དོན་མེད་པའི་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཉིད་ལ་བརྟེན་ནས་ག་རེ་ཟེར་ན་རང་བཞིན་མེད་པར་མཐོང་བའི་སྒོ་ནས་དེ་སྙིང་རྗེ་སྐྱེས་རེད། དེ་སྨོན་ལམ་ག་དེ་ནི་འབུམ་ཕྲག་བཅུ་ལ་སོགས་པའི་དེ་ལྟ་བུའི་སྨོན་ལམ་བཏབ། དེ་འདྲ་བའི་སྨོན་ལམ་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཡི་དེ་ནི་སྨོན་ལམ་གྱི་ནང་དུ་བསྡུས་རེད། དེ་འདྲ་བའི་སྨོན་ལམ་དེ་ད་སྨོན་ལམ་གོ་གང་པོ་རེད་ཟེར་ན། རེ་བ་ཕ་གི་སྨོན་ལམ་མ་ལུས་པ་འདུ་བའི་ཆེད་དུ་རྩ་བར་ཀུན་ཏུ་བཟང་པོའི་སྨོན་ལམ་བཀོད་དེ། རེ་བ་རྩ་བའི་སྐབས་སུ་ཀུན་ཏུ་བཟང་པོའི་སྨོན་ལམ་བཟང་སྤྱོད་བྱེད། བཟང་པོ་སྤྱོད་པའི་སྨོན་ལམ་སོགས། རེ་བ་དེ་འདྲའི་སྨོན་ལམ་གོ། དེའི་ནང་ནས་ཀྱང་འཇམ་དཔལ་དཔའ་བོས་ཞུས་པའི་ཚིགས་བཅད་གཉིས་བསྔོ་བ་བླ་ན་མེད་པའི་བསླབ་ཚིགས་ལས་གསུངས་སོ་ཟེར། ད་དེ་ང་རང་ཚོ་གང་ཡོད་ན་ཕ་གི་ཞེས་རེ་བ་ཕྱི་གི་སྨོན་ལམ་གྱི་ནང་ནས་ད་བཟང་སྤྱོད་ཀྱི་སྨོན་ལམ་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་རེ་བ་ཐམས་ཅད་ཀྱི་ས་དང་པོ་ནས་ཡང་དེ་ནས་འགྲོ་བ་འདི་ནི་ཁ་ཤས་སྡུག་བསྔལ་གྱིས་མནར་བའི་གནས་ཚུལ་ཡི་སྟེང་ནས་སྙིང་རྗེ་ཡི་གཞན་དབང་དུ་སོང་བའི་སྨོན་ལམ་འབུམ་ཕྲག་བཅུ་ལ་སོགས་པ་མང་པོ་ཡོད། དེ་འདྲ་བའི་སྨོན་ལམ་དེ་རྣམས་དེ་ནི་ག་ཡོད་ཟེར་ན་བཟང་པོ་སྤྱོད་པའི་སྨོན་ལམ་གྱི་ནང་དུ་བསྡུས་རེད་གསུངས་ཟེར། ད་བཟང་པོ་སྤྱོད་པའི་སྨོན་ལམ་དེ་ཡིས་རེ་བ་བསྔོ་བ་དང་འདྲ་ཞིང་ལྷག་པར་དུ་ཅིག་ལྷག་པར་འཇམ་དཔལ་དཔའ་བོས་ཞུས་པའི་ཤོ་ལོ་ཀ་གཉིས་པོ་དེ་རེད་གསུངས་ཟེར། ཤོ་ལོ་ཀ་གཉིས་པོ་དེའི་ནང་ལ་ད་སྨོན་ལམ་ང་རང་ཚོ་དུས་རྒྱུན་བསྔོ་བ་གང་ག་བསྡུས་ཀྱི་ཡོད། ད་དེ་སྨོན་ལམ་སོ་སོའི་རྒྱག་ཡས་ལ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་བའི་ཤོ་ལོ་ཀ་གཉིས་པོ་དེ། ད་དེའི་ནང་ལ་སྨོན་ལམ་གང་ག་བསྡུས་ཡོང་གི་འདུག་དེ་འདྲ་བའི་སྨོན་ལམ་དེ་ད་ང་ཚོས་ལྟ་བ་འདི་འདྲ་ཡིན་ན་ད་དུས་རྒྱུན་རྒྱ་ཆེ་ཆང་ཅིག་རྒྱ་ཆེན་མ་ཤེས་ཀྱི་སྒང་ལ་ད་དེའི་འཐུས་ཀྱི་ཡོད་རེད། དེ་གསུང་གི་ཡོད་རེད། འདིའི་ནང་ནས་ཀྱང་འཇམ་དཔལ་དཔའ་བོས་ཞུས་པའི་ཚིགས་བཅད་གཉིས་ནི་བསྔོ་བ་བླ་ན་མེད་པ་གསུངས་པ་རེད་བ། དེ་བསྔོ་བ་བླ་ན་མེད་པ་དེ་རེ་བ་སུས་གསུངས་ཡོད་ཟེར་ན་རྒྱལ་སྲས་ཞི་བ་ལྷས་དེ་ནི་བསླབ་བཏུས་ཀྱི་སྐབས་སུ་གསུངས་ཡོད་རེད་གསུངས་ཏེ། དེ་ནི་བསླབ་བཏུས་ལས་གསུངས་སོ། བསླབ་བཏུས་དེ་གཙོ་བོ་ག་རེ་རེད་ཟེར་ན་ད་ཡིན་ཡོད་མགོན་པོ་ཀླུ་སྒྲུབ་ཀྱི་དེ་ནི་མདོ་རེ་བ་མདོ་ཀུན་བཏུས་ཀྱི་དགོངས་དོན་གཙོ་བོ་བཤད་ཡོང་གི་འདུག་བ། མདོ་ཀུན་བཏུས་ཀྱི་དགོངས་དོན་ཚིག་དོན་གཉིས་ཀྱི་ནང་ན་དོན་གྱི་ཆ། རེ་བ་མདོ་ཀུན་བཏུས་ཀྱི་སྐབས་སུ་རེ་བ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རེ་བ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་དེ་ནི་རྒྱས་པར་བཤད་ཀྱི་འདུག་བ། ལམ་གྱི་རིམ་པ་རྒྱས་པར་བཤད་ཡོད་གཞུང་རེ་བ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གསུམ་གྱི་ནང་ནས་རྒྱས་པ་གཙོ་བོ་མདོ་ཀུན་བཏུས་ལས་ཀྱི་འདུག་བ། མདོ་ཀུན་བཏུས་དང་དེ་ནི་རིན་ཆེན་ཕྲེང་བ་གཉིས། རིན་ཆེན་ཕྲེང་བ་ལས་ཧ་ལམ་རྒྱས་པ་འདུག་བ། ད་ཆོས་དབྱིངས་བསྟོད་པ་དེ་དེ་ནི་ག་རེ་ཟེར་ན་རགས་ཚུལ་ཙམ་གྱི་སྒོ་ནས་ལམ་གྱི་ལུས་ཡོངས་སུ་རྫོགས་པའི་བསྟན་པའི་གཞུང་གསུམ་ལ་མེད་པ་བྱས། རྩ་བ་ཤེས་རབ་ལུས་ལྟ་བུའི་བསྟན་བཅོས་ཡིན་པ་དེ་ཡན་ལག་དང་ལུས་ཞེས་པའི་ལུས་ཁོ་ལ་སྦྱར་ཡོང་ག་ལ་ད་རྩ་བ་ཤེས་རབ་ལུས་ལྟ་བུའི་བསྟན་བཅོས། ལམ་གྱི་ལུས་ཡོངས་སུ་རྫོགས་པར་རྩ་བ་ཤེས་རབ་ལ་བསྟན་པ་རེད་བསམ་བསྟན་ཡོད་མ་ཐག་རྩ་བ་ཤེས་རབ་ལ་ལམ་གྱི་ལུས་ཡོངས་སུ་རྫོགས་པར་བསྟན་ན། མི་བདེན་པ་དེ་ག་རེ་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་ལམ་གྱི་ལུས་ཡན་ལག་ལམ་གྱི་ལུས་རྫོགས་པར་བསྟན་པའི་གཞུང་གསུམ་དུ་གྲགས་སོ། དེ་ལའང་མི་འགྱུར་མེད་པར་གཙོ་བོ་ཁྱེད་རང་ལུས་ལྟ་བུའི་བསྟན་བཅོས་ཡིན་ན་ཡང་ལམ་གྱི་ལུས་ཡོངས་སུ་རྫོགས་པར་མ་བསྟན་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པའི་ཕྱིར་ཟེར། ད་ཐུགས་སུ་འགྲོ་རྒྱུ་རེད། དགའ་བ་ནི་ལན་གྲོགས་དང་ནི་ཐུགས་སུ་ཆེ། འོ་ཐུགས་སུ་ཆེ་ནས་འདི་ནི་བསླབ་བཏུས་ལས་གསུངས་སོ་གསུངས། ད་བསླབ་བཏུས་ཀྱི་དགོངས་པ་དེ་གཙོ་བོ་རྒྱལ་སྲས་ཞི་བ་ལྷས་གང་ཟེར་ན། མདོ་ཀུན་བཏུས་ལ། མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་ཀུན་བཏུས་ལ། མདོ་ཀུན་བཏུས་ལ་བརྟེན་ནས་གསུངས། མདོ་ཀུན་བཏུས་ཀྱི་སྐབས་སུ་རྒྱ་ཆེ་བའི་ལམ་གྱི་རིམ་པ་ཐུགས་སུ་དེ་ནི་རྒྱས་ཤིང་རྒྱས་པར་གསུངས་འདུག་པ་དེའི་ཡོན་ཏན་ཆེ། ཨ་ནི་མདོ་ཀུན་བཏུས་ལ་གཙོ་བོ་རྒྱ་ཆེ་བའི་ལམ་གྱི་རིམ་པ་ཡང་བསྟན་མ་རེད། སྟོང་པ་ཉིད་ཀྱི་དོན་རྩ་བ་ཤེས་རབ་ཀྱི་སྐབས་སུ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བསྟན་པས་རྩ་བ་ཤེས་རབ་ལ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་མ་ཡིན་པར་ཐལ་བའི་སྐྱོན་ཡང་ཡོད་མ་རེད་གསུངས་ཏེ། སྤྱིར་བཏང་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་ན་ཡང་རྩ་བ་ཤེས་རབ་ཀྱི་ལམ་གྱི་རིམ་པ་དེ་ཡང་རྒྱས་པར་བཤད། འདི་ནི་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ཀྱི་སྐབས་སུ་རེད་པ། གཙོ་བོ་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པ་བྱས་ཟབ་མོའི་ལམ་གྱི་རིམ་པ་རྒྱས་པར་བསྟན་པ་རེད། ཟབ་མོའི་ལམ་གྱི་རིམ་པ་རྒྱས་པར་བསྟན་པའི་སྟོང་པ་ཉིད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བསྟན་པ་དེའི་སྟེང་ནས་རྩ་བ་ཤེས་རབ་པ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་པ་དེའི་སྟེང་ནས་གྲུབ། རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་ན་ཡང་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བསྟན་པ་དེ་ཐེག་དམན་གྱི་བསྟན་བཅོས་ལ་སྐྱོན་ཡོད་མ་རེད། ཐེག་དམན་གྱི་བསྟན་བཅོས་ལ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་མ་བསྟན་པར་རྒྱུ་མཚན་ག་འདྲ་ཞིག་ལ་ཐུག་གི་ཡོད་རེད་ཟེར་ན། ཁོ་གདུལ་བྱ་ཡི་ངོས་ནས་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་པའི་ནུས་པ་ཡོད་མ་རེད། དེའི་ཕྱིར་དེ་ནི་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་མ་བསྟན་པ་རེད་བ། ད་རྒྱུ་མཚན་ཐུག་གི་ཐུག་པ་རེད་བ། བྱས་ཙང་ཁོས་ཀྱིས་རྩ་བ་ཤེས་རབ་ལ་སྤྱིར་བཏང་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་ན་ཡང་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་པ་དེ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བསྟན་པའི་རྒྱུ་མཚན་འདུག།